ལྟ་ང་ཚོ་དཔེ་ཆ་ཐོག་ལ་ད་འཁོད་བསྡད་པ། དེ་ལྷག་པར་དུ་ད་དེང་སང་ང་ཚོ་ཚང་མ་པར་སྐྲུན་བྱེད་ཀྱི་ཚར་བ་རེད། དེ་བྱེད་དུས་དེ་ཁྱབ་ཚར་བའི་སྐབས་སུ་ལ་དེ་ནས་མང་པོ་ཅིག་གིས་ད་མཐོང་བ་ཙམ་གྱིས་ལམ་སང་ཡིད་ཆེས་འགྲོ་བ། དེ་ནས་ལྷག་པར་དུ་དེ་སྔ་དེ་གི་དོན་དག་ལ་བསམ་གཞིག་བྱས་མྱོང་མེད་ན། དེ་ནས་དགེ་རྒན་གྱིས་མར་བཤད་མ་ཐག་པ། དེབ་དེ་བསྟན་མ་ཐག་པ་ལམ་སང་ཡིད་ལ་དེ་ནས་ཆི་ཟེར་དགོས་གོ་ངེས་འགྲོ་བ། དེ་ཀླད་པའི་ནང་ལ་ཟུག་འགྲོ་བ་དེ་འདྲའི་རེད་འདུག་ད་དེ་གི་དོན་དེ་ཏོག་ཙམ་ཐ་ན་ཡི་གེ་ནོར་བ་ཅིག་ཡིན་དེ་འདྲའི་བྱས་ན་དེ་ནས་ད་གནོད་ཆེན་པོ་ཞེ་པོ་ཅིག་འགྲོ་གི། མ་འོངས་པ་ལ་དེ་ཚུར་བསྒྱུར་བའི་སྐབས་སུ་ལ་དེ་ནས་ད་ཨ་ལོ་ཞེ་པོ་ཅིག་མ་བརྒྱབ་ན་བསྒྱུར་མི་ཐུབ་པ། བསམ་བློའི་ཐོག་ལ་དེ་ནས་ཀླད་པ་ཟེར་མི་དེའི་ནང་ལ་མར་ཅིག་བླུགས་ཚར་བའི་སྐབས་སུ་ལ་ཟུག་འགྲོ་མི་དེ་འདྲ་ཅིག་རྩ་བ་ཟུག་འགྲོ་མི་དེ་འདྲ་ཅིག་རེད། དེའི་རྩ་བ་དེ་སྔོག་དགོས་ན་དེ་ནས་དཀའ་ལས་ཡོད་པ་དེ་འདྲ་རེད། དཔེར་ན། སུག་པ་དག་གིས་རྣ་བ་འོན་པར་འཕེན་ཟེར་མི་འདུག་སུག་པ་དག་གིས་རྣ་བ་འོན་པར་བྱེད་ཟེར་བྲིས་ཡོད་པ་རེད། ད་དེ་འདྲ་པོ་ཡིན་ན་དེ་ནས་རྩ་ཚིག་དེ་ངག་སྐྱོར་གཏོང་བཞིན་རེད། ཨོ་ད་སུག་པ་དག་གིས་རྣ་བ་འོན་འགྲོ་གོ་ཟེར་བསམ་བསམ་ཤར་འགྲོ་བ། ཨོ་དེ་བྱས་པ་ནང་བཞིན་དེ་ནས་དེ་འདྲ་རེ་འོང་གི་འདུག་དེ་ང་ཚོ་ད་ལྟ་ད་ཞིབ་འཇུག་སློབ་མ་ཐམས་ཅད་དེ་ནས་སྤྱིར་བཏང་སློབ་སྦྱོང་ཟེར་དགོས་ན་འདྲ། ད་ཐེངས་དང་པོ་ཤེས་དགོས་པ་འདྲ་ཅིག་མ་རེད། ད་དེ་གཏིང་ཟབ་ཟབ་ཀྱི་ཕར་ཞིབ་འཇུག་བྱེད་པའི་གོ་སྐབས་འདྲ་ཅིག་རེད། དེ་བྱེད་དུས་དེ་ནས་ང་གིས་བཤད་རྒྱུ་དེ་ག་རེ་བཤད་འདུག་གོ་ཟེར་ན། ད་བསམ་གཞིག་བྱེད་དགོས་ས་མང་པོ་ཅིག་འདུག་ཟེར། མ་ཤེས་པ་མང་པོ་ཅིག་འདུག་ཟེར། འོ་དེ་ཡོང་གི་འདུག་ང་ཚོ་དེ་ནས་སློབ་སྦྱོང་བྱེད་པའི་གི་སྐབས་སུ་ལ་ད་ཤེས་སོང་བསམ་བསམ་དེ་བྱེད། དེ་ང་གིས་ཤེས་ཡ་སྣང་དག་མེད་བསམ་བསམ་འདྲ། དེ་ནས་དེ་ནང་བཞིན་གྱི་ད་ངས་སྨན་ཤེས་སོང་བསམ་བསམ་ཤར་གོ། དེ་དུས་སྨན་པ་དེ་མཁས་པ་ཞེ་པོ་རེད་མི་འདུག་ད་ག་ས་ག་ནས་དེ་ནས་མ་ཤེས་པ་གི་གནད་འགག་མང་པོ་ཅིག་ཡོད་བསམ་བསམ་ཅིག་མཐོང་། དེ་བྱེད་པའི་སྐབས་སུ་ལ་དེ་དུས་མཁས་པ་ཨོ་ཙམ་རེད་འདུག་འོ་དེ་འདྲ་རེད་མ་གཏོགས་དེ་ནས་ད་ལྟ་ལུང་པ་གཅིག་གི་ནང་ལ་བསྡད། ཨ་ནི་དགེ་རྒན་གཅིག་བསྟེན། དཔེ་ཆ་གཅིག་བལྟས། དེ་ནས་ཕྱི་ལོགས་དེ་ཚོ་ཅི་ག་མཐོང་རྒྱུ་མེད་ན། དེ་སྨན་ངོ་དེ་ཚོ་ལ་མི་ཤེས་པ་ཟེར་གཅིག་ཡོད་ལེ་མ་རེད། དགེ་རྒན་གྱིས་གཅིག་ཁྲིད་ཚར་དེ་བྱས་ཚར། ཨོ་ད་ཤེས་སོང་བསམ་བསམ་བྱས། དེ་ཚོ་ཚང་མ་ཤེས་བསམ་བསམ་རེད། ད་དེ་ནས་ས་ཆ་མང་པོ་ལ་འགྲོ། ཨ་ནི་ད་དཔེ་ཆ་མང་པོ་བཀླགས། ད་ནི་དགེ་རྒན་དང་དེ་འདྲ་ད་སྐད་ཆ་དྲི་ས་མང་པོ་ཐུག་དེ་བྱས་ཚར་བའི་སྐབས་སུ། ཨ་ཡི་ད་དེ་ག་རེ་ཡིན་ན་བསམ་བསམ། དེ་ནི་མགོ་རྙོག་པོ་དེ་གཞི་ནས་དེ་འདྲ་འོང་འདུག་ཧོ་དེ་བྱས་དུས་ད་ངས་སློབ་མ་ཐམས་ཅད་ལ་རྟག་པར་བཤད་ཀྱི་ཡོད། ད་ང་ཚོ་ལ་མ་ཤེས་པ་དེ་ཤིན་ཏུ་མང་པོ་རེད་ཤག་ཟེར། ད་ཐམས་ཅད་མཁྱེན་པ་ཟེར་མི་དེ་དེ་ནི་ད་སངས་རྒྱས་ལ་མ་གཏོགས་སྤྱིར་བཏང་གང་ཟག་གི་མི་ལ་ཐམས་ཅད་མཁྱེན་པ་དེ་འདྲ་འོང་ཐུབ་རྒྱུ་ཡོད་ས་མ་རེད། ག་ཚད་སློབ་སྦྱོང་བྱས་ན་དོགས་པ་ཇེ་མང་ཇེ་མང་རེད། འོ་ད་དེ་འདྲ་འོང་འདུག་ཟེར། དེ་བྱས་དུས་ངས་ད་ད་རེས་ཁྱེད་རྣམ་པ་ལ་དེ་ཞུ་རྒྱུ་དེ་གཙོ་ཆེ་བ་སྨན་རྒྱུ་ཞེས་པ་དེ་དེ་ནི་གལ་ཆེ་ཆུང་ག་ཚད་ཡིན་མིན་དེ། ད་ལྟ་ང་ཚོ་ལག་ལེན་གྱི་ཐོག་ལ་དེ་འདྲ་འཁྱོལ་ཐུབ་ཀྱི་ཡོད་མེད། ད་ང་ཚོ་དེ་ད་ལྟ་མར་གྲོང་གསེབ་དང་ལུང་པ་ཆུང་ཆུང་དང་སྒེར་གྱི་སྨན་པ་རྙིང་པ་མཁས་པ་དེ་ཚོ་གིས་ད་སྨན་དེ་ཚོ་ཁོ་རང་གསུང་བ་ནང་བཞིན་ཐོབ་དགོས་ཀྱི་རེད་མ་ཚད་ད་ནས་ནུས་པ་ཐོན་གྱི་མ་རེད་གསུངས། སེམས་ཐག་བཅད་འདུག་དཔེར་ན་ང་ཚོ་ད་ལྟ་ད་ང་ཚོ་ཁམས་ཕྱོགས་དེ་སོང་ནས་མང་པོ་ཅིག་གིས་ཨུཏྤལ་གྱི་ཚབ་ལ་ད་ལྟ་ལུག་མིག་སྦྱར་བའི་ཅན་དེ་གཏོང་འདུག་རེད། ད་དེ་གཏོང་བའི་གི་སྐབས་སུ་ལ་དེ་ནས་མེ་ཏོག་གི་འདབ་མ། ད་ང་ཚོ་རྒྱ་སྐད་ཡིན་ན་花瓣རེད། སྔོན་པོ་དེ། དེ་ནི་རྦད་དེ་དེ་སྤུ་དེ་ཚུར་བཏོག་དེ་བཏོག་པ་ཙམ་གྱིས་མ་འགྲིག་པ་དེའི་ད་རུང་རྩ་བ་གི་སྤུ་ཅན་དེ་བཏོག་མི་འདུག་རྦད་དེ་སེན་མོ་གི་ཐུག་སེ་དཀྲིགས་ནས་དེ་འདྲ་ཅིག་ཟ་དགོས། དེ་བྱེད་དུས་ཧ་ལམ་དེ་གི་ཁྲིམས་དཔོན་དེ་གཅིག་བརྩི་དགོས་ན་ཁ་ཆེ་ཤ་སྐམ་ལས་གོང་ཆེ་འགྲོ་ས་རེད། འོ་དེ་འདྲ་གསུངས་འདུག་དེ་དེ་ཚོ་ཕྱག་རྒྱུན་དགེ་རྒན་གྱི་སྔ་ཚན་ནས་གཏན་ལ་ཕབ་དེ་འདྲ་བྱས་བཞག་པ་དེ་བྱས་དུས་ ཨོ་ད་དེ་ནས་ཡོངས་རྫོགས་པོ་ཡང་དེ་ནས་ཕྱུགས་རྩྭ་ནང་བཞིན་རེད། ད་ནུས་པ་ཡོད་མ་རེད་གསུངས་སེམས་ཐག་བཅད་ནས་དེ་འདྲ་གནང་འདུག་དེ་ནས་ད་ནུས་པ་མེད་པའི་རྒྱུ་མཚན་ཅི་རེད་ཟེར་ཡོང་དུས་ད་དེ་དེ་རིགས་གསུང་གི་ཡོད་རེད། ཨོ་ད་དེ་འདྲའི་འོང་འདུག་དེ། ད་ལྟ་ང་ཚོ་གསུང་བཞག་པ་ཐམས་ཅད་དེ་ནི་100%བདེན་པ་ཡིན་ད། ཡང་མ་ཡིན་པ། དེ་སོགས་ལ་སོགས་པ་ལ་ད་ཁྱད་པར་ཞེ་པོ་འདུག་གསུང་བཞག་པ་ལ་ང་ཚོ་ཡིད་མ་ཆེས་པ་དང་གསུང་བཞག་པ་ལ་གཞི་མ་བཟུང་ན་དེ་ནི་ང་ཚོ་སློབ་སྦྱོང་བྱེད་འོང་ཡ་ཟེར་མ་རྩ་ལམ་ཁ་འགྲོ་ས་ཡོད་ལེ་མ་རེད། ད་དེ་བྱེད་འོང་དུས་ད་དེ་གསུང་བཞག་པ་དེ་དངོས་གནས་དོན་དངོས་ཐོག་ལ་དེ་ཆོག་གི་འདུག་མི་འདུག་དེ་རེད་འདུག་མི་འདུག་དེ་སོགས་ལ་ད་ནི་ད་ལྟ་དགོས་པ་ཞིབ་འཇུག་བྱེད་དགོས་པ། ད་ཞིབ་འཇུག་ཟེར་མི་དེ་དེ་འདྲ་བྱེད་དགོས་པ་མང་པོ་ཡོང་གི་འདུག་ད་དེ་རྗེས་ད་ཞུ་གི་ཡིན། ད་བཞི་པ་རྩོམ་སྒྲིག་དང་ངོ་སྤྲོད་བྱེད་སྟངས། སྤྱིར་སྨན་རིགས་རེ་རེ་བཞིན་ཐོག་མར་བོད་ཡིག་དང་རྒྱ་ཡིག་ལ་ཏིང་ཡི་གེ་བཅས་ཡིག་རིགས་གསུམ། འདི་ད་ལྟ་ང་ཚོ་ཁོང་རྣམ་པ་ད་དགེ་རྒན་རྙིང་པ་ཟེར་དགོས་མ་ནི་ཁོང་རྣམ་པ་གི་མང་པོ་ཅིག་གི་དེ་སོང་དབྱིན་ཇི་གི་ཡི་གེ་རེད་སོང་ཕྱི་རྒྱལ་གི་ཡི་གེ་ཕྱི་རྒྱལ་གྱི་ཡི་གེ་ཕྱི་རྒྱལ་ཁབ་ཀྱི་ཡི་གེ་དེ་ནི་ད་རྒྱ་ཡིག་དེ་རྒྱ་ཡིག་སྤྱིར་བཏང་ད་དེ་ཀློག་མ་ཤེས་ན་རྒྱ་ཡིག་ཡིན་པ་ཤེས་ཀྱི་རེད་བ། ཨ་ནི་ཁྱོད་ཀྱིས་ད་དེ་ལ་རྒྱ་ཡིག་དང་ཕྱི་རྒྱལ་གྱི་ཡི་གེ་དང་དེ་འདྲ་བྲིས་ཡོད་གསུངས། ད་ཕྱི་རྒྱལ་ད་ལོས་ཡིན་ཏེ། ད་འདི་ང་ཚོ་འདིའི་ནང་ལ་ཡོད་པ་དེ་དབྱིན་ཇིའི་ཡི་གེ་མ་རེད། ལ་ཏིང་ཡི་གེ་ཟེར་མི་འདི་རེད་འདུག་ལ་ཏིང་ཡི་གེ་བཅས་ཡིག་རིགས་གསུམ། ཉུང་ཤས་འགའ་ཞིག་ལ་དབྱིན་ཇིའི་ཡི་གེ། ཁ་ཤས་ལ་ལ་ཏིང་ཡི་གེ་མེད་མི་དེ་འདྲ་དང་ཡང་ཁ་ཤས་ལ་དམིགས་བསལ་གྱི་དགོས་པ་ཡོད་པ་དེ་འདྲ་ལ་དབྱིན་ཇིའི་ཡི་གེ་དེ་འདྲ་ཁ་ཤས་བྲིས་ཀྱི་ཡོད། དེ་རྗེས། ཡིག་རིགས་གསུམ་གྱི་མིང་དང་ཐོན་ཁུངས། འཁྲུངས་ཡུལ། འདི་ཐོན་ཁུངས་ཟེར་མི་འདི་གཙོ་ཆེ་བ་ག་འདྲ་ཡིན་ཟེར་ན། ད་ལྟ་ང་ཚོ་རྒྱ་ཆེ་ས་ནས་རྒྱ་གར་ནས་ཐོན་པ་རེད། རྒྱ་ནག་ནས་ཐོན་པ་རེད། བོད་ནས་ཐོན་པ་རེད། བོད་ཀྱི་དེ་མང་ཆེ་བ་རྫོང་ག་རེ་ག་རེ་ནས་ཐོན་ཡོད་རེད། ད་འདི་གཙོ་ཆེ་བ་འདིའི་ནང་ལ་དེ་ནས་རྫོང་མང་ཤོས་འདྲ་བྱས་དེ་འདྲ་བྱས་ཡོད། དེ་ནས་ད་དེ་མིན་པ་དེ་ས་ཁུལ་ཁག་ད་མདོ་དབུས་ཁམས་འོ་དེ་འདྲ་ལ་སོགས་པ་ག་ནས་ཐོན་གི་རེད་ཟེར། དང་པོ་ཐོན་ཁུངས། དེ་ཡིན། ད་འཁྲུངས་ཡུལ། འཁྲུངས་ཡུལ་ཟེར་མི་དེའི་ནང་ལ་དེ་ནས་ད་སྨན་དེ་ཚོ་དེ་ནས་སྐྱེ་ས་གི་དཔེར་ན་སྔོ་སྨན་ཡིན་ན་འདྲ། དེ་ཚོ་དེ་ནས་རྫ་ལ་སྐྱེ་གི་རེད། ནགས་ལ་སྐྱེ་གི་རེད། ཆུ་ལ་སྐྱེ་གི་རེད། དེ་ནང་བཞིན་གྱི་དེ་ནས་ང་ཚོ་ད་ཁོ་རང་རང་རང་སྐྱེ་ཡུལ་དེ་ག་འདྲ་རེད། ཧའེ་པ་མཐོན་པོ་ལ་སྐྱེ་གི་རེད། ཧའེ་པ་དམའ་པོ་ལ་སྐྱེ་གི་རེད། དེ་ཚོ་ལ་སོགས་པ་དེ་བྱས། དེ་དབྱིབས་དང་ཁ་དོག་སོགས་ཀྱི་མཚན་ཉིད་ད་དེ་བཤད་མ་དགོས་པ་བྱས། ད་དབྱིབས་དང་ཁ་དོག་དེ་ཚོ་འབྲི་བའི་སྐབས་སུ་ལ་དེ་ནས་དཀའ་ལས་ཞེ་པོ་འདུག་འདི་ང་ཚོ་དབྱིབས་ལ་སྤྱིར་བཏང་ང་ཚོ་ད་དུས་རྒྱུན་མིང་ཡོད་པ་ཅིག་ལ་ཅིག་གྲུ་བཞི་དང་ཟུར་གསུམ་དང་ཟླུམ་པོ་དང་ཟླུམ་པོ་དང་དེ་ནས་ཟླ་གམ་དང་དེ་འདྲ་སོང་ད། མིང་ཏོག་ཙེ་ཏོག་ཙེ་ཡོད་ལེ་རེད། དེ་ནས་ད་དེ་ཚོ་ཆེས་མ་ཡིན་པ་དེ་བཟོ་ལྟ་འདྲ་མི་འདྲ་ཐོན་ཡོང་དུས་དེ་ནས་ད་ཅི་འདྲ་ཟེར་བཤད་དགོས་མ་ཤེས་པ། དེ་ནས་ཁ་ཤས་དཔེ་ལ་བརྟེན་ནས་ཅིག་དེ་ལ་འདྲ་པོ་ཟེར་དེ་འདྲ་བྱས་འབྲི། དེ་ནས་ད་དེ་འདྲ་བྱས་འབྲི་དགོས་ཀྱི་འདུག་དེ་ནས་ཁ་དོག་ལ་དེ་ནང་བཞིན་རེད། ད་ཁ་དོག་སྣ་ལྔ་དེ་ནས་དེ་ཚོ་ཕར་ཚུར་འདྲེས་པ་དེ་ཚོ་ལ་སོགས་པ། འདི་ཚོ་ལྷ་བཟོ་ཐམས་ཅད་ད་ལྟ་ང་ཚོ་ཚོན་བཏང་མཁན་དེ་ཚོ་ལ་དེ་ནས་ཁ་དོག་དེ་ཚོ་ལ་ད་མིང་མང་པོ་ཡོད་ལེ་རེད། དེ་ཚོ་ནང་ལོགས་ནས་ཏོག་ཙེ་གང་ཤེས་ཤེས་འདྲ་ཅིག་ད་དེ་ནས་ད་དེ་མིན་གྱི་ཁ་སྐད་འདྲ་པོ་ལ་བསྟུན་ཏེ་བྱས་ལེ་མ་ཚད། དེ་ནས་ཁ་དོག་སྣ་ལྔ་དེ་གི་དེ་ནས་ཁ་དོག་འདྲ་དུས་ཁྱོན་ནས་འདང་མི་འདུག་འོ་དེ་རེད། དམིགས་བསལ་གྱི་ཁྱད་རྟགས། དམིགས་བསལ་གྱི་ཁྱད་རྟགས་དེ་ད་ཁོ་རང་མ་གཏོགས་གཞན་དག་ལ་མེད་པའི་གི་དམིགས་བསལ་གྱི་ཁྱད་རྟགས་ད་དེ་འདྲའི་100%་དེ་འདྲའི་འོང་ཐུབ་ཀྱི་མི་འདུག་སྟེ། ད་ཁོ་རང་ལ་དེ་ནི་བརྟག་དཔྱད་བྱེད་དུས་གཙོ་བོ་ག་རེ་བྱས་ན་དེ་ནི་ཁོ་རང་ཡིན་མིན་བརྟག་ཐུབ་ཀྱི་རེད། དེ་འདྲའི་ལ་སོགས་པ་གི་དམིགས་བསལ་གྱི་ཁྱད་རྟགས། དེ་ནི་རྒྱུ་མཚན་དང་ཁུངས་ལུང་། རྒྱུ་མཚན་དང་ཁུངས་ལུང་ཟེར་མི་དེའི་ནང་ལ་ད་གཙོ་བོ་ག་རེ་བྱས་ཡོད་ཟེར་ན། འདི་དེ་ནི་འཁྲུངས་དཔེ་དང་སྔོ་འབུམ་དང་དེ་ནི་ད་བཻ་ཌཱུརྻ་སྔོན་པོ་དང་བཤེས་སྤྲིང་ལ་སོགས་པ་ནང་ག་འདྲས་གསུངས་འདུག་དེ་སྔ་མཁས་པ་གི་དེ་ནི་གཏན་ལ་ག་རེ་ག་འདྲས་ཕབ་འདུག་དེ་ཚོ་ལ་སོགས་པ། ད་ལྟ་རྒྱ་སྐད་ཀྱི་དེ་考证་ཟེར་མི་དེ་འདྲ་པོ་རེད། རྒྱུ་མཚན་དང་ཁུངས་ལུང་། ད་ནི་སྨན་རྒྱུད་ཞེས་པ་དེ་ད་ད་རེས་ངས་ཞུས་ཚར་བ་དེ་རེད། ཡག་ཡོང་པོ། ད་མིང་གི་རྣམ་གྲངས། མིང་གི་རྣམ་གྲངས་དེ་དེ་ནི་སྨན་རེ་རེ་ལ་ད་མིང་མི་འདྲ་བ་མང་པོ་རེད། འདི་ང་ཚོ་རྒྱ་སྐད་ཀྱི་བོད་མིང་ཟེར་འདུག་བ། འོ་དེ་འདྲ་པོ་རེད། ད་འདིའི་ནང་ལ་སྤྱིར་བཏང་ང་རང་གི་ད་དེ་ཆ་ཚང་བ་དེ་འདྲ་བཟོ་ཐུབ་མ་སོང་། མིང་གི་རྣམ་གྲངས་ཞེས་པ་དེ་འབྲི་བའི་གི་སྐབས་སུ་ལ་མིང་ཁ་ཤས་ཡོད་པ་དེ་ཚོ། དེ་མིང་གཉིས་ཡན་ཆོད་ཡོད་པ་དེ་ཚོ་ལ་མིང་གི་རྣམ་གྲངས་ཟེར། མིང་གཅིག་མིང་གཞན་དག་གཅིག་རང་ལས་མེད་པ་དེ་ཚོ་ལ་མིང་གཞན་ཟེར་མི་དེ་འདྲའི་གི་དབྱེ་བ་ཕྱེ་ལེན་ཏེ། ད་དེ་མཐའ་གཅིག་ཏུ་ཅི་ངེས་ཐུབ་མ་ཐུབ་དེ། དེ་ནི་མིང་གི་རྣམ་གྲངས་ཞེས་པ་དེའི་ནང་ལོགས་ལ་ད་མིང་མི་འདྲ་བ་དེ་རེད། འདི་མིང་མི་འདྲ་བ་ཤེས་རྒྱུ་དེ་དེ་ནི་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད་འདུག་ངས་དེ་འདྲ་ཟེར་གི་ཡོད། ད་ང་ཚོ་བོད་སྨན་ལ་སློབ་སྦྱོང་བྱེད་ཟེར་དུས། དེ་ནི་མིང་ལ་སློབ་སྦྱོང་བྱེད་དགོས་ཡོད་པ་འདྲ། ཡོད་ཚད་མེད་ཚད་ཚང་མ་མིང་རེད་བསྡད་པའི་བཟོ་ལྟ་འདྲ་ཅིག་འདུག་ཟེར། ནད་ཡིན་ན་དེ་ནི་ད་མིང་རེད་འདུག་དེ་ནི་སྨན་ཡིན་ན་མིང་རེད་འདུག་ད་སྨན་གྱི་མིང་དེ་ཤིན་ཏུ་མང་པོ་རེད་ཚར་དུས། དེ་ནི་མིང་གཅིག་མ་གཏོགས་ཁྱོན་ནས་མེད་གཏན་འཁེལ་ཡིན་ན། མིང་1300་ག་ལྷག་ཟེར་ངེས་སླ་པོ་རེད་བ། ད་འདིའི་ནང་ལོགས་ལ་མིང་དེ་འདྲ་ཅིག་ཚུར་ཤེས་ཚད་དེ་བྱས་མིང་མཛོད་དེ་བྱས་བསྡད་དུས་མིང་8000་ལྷག་ཙམ་རེད་དེ། ད་ད་དུང་དེ་གས་ཁྱོན་ནས་འདང་གི་མི་འདུག་འདི་པར་སྐྲུན་བྱས་ཚར་དེ་བྱས་ཚར་དུས་ང་གི་དེབ་འདྲ་ལྟ་དེ་འདྲ་ལ་སོགས་པ་ནི་ཨ་ཡི་དེ་ན་མིང་གསར་པ་ཅིག་འདུག་བསམ་བསམ་དུ་དེ་ཤིན་ཏུ་མང་པོ་རེད། འོ་དེ་འདྲ་བྱས་དུས་དེ་ནི་མིང་དེ་ད། དེ་འདྲ་ཅིག་མིང་གི་རྣམ་གྲངས་དེ་དེ་འདྲ་བྱས་ཡོད། དེ་ནི་རོ་དང་ཞུ་རྗེས་ནུས་པའམ་ཕན་ཡོན་བཅས་བསྟན་པའི་ཐོག་ཚོན་ཁྲ་ཅན་གྱི་པར་རིས་རེ་རེ་དང་སྦྲགས་ནས་ངོ་སྤྲོད་བྱས་ཡོད། ད་彩色图片རེ་རེ། ད་རེ་རེ་གཉིས་རེ། གསུམ་རེ། ཐ་ན་ཁ་ཤས་ལ་ལྔ་རེ་ཆགས། འོ་དེ་འདྲ་བྱས། དེ་འདྲ་བྱས་ཡོད། དེ་ཡང་མཚན་ཉིད་ངོ་སྤྲོད་ཐད། སྔ་རབས་ཀྱི་སྨན་གཞུང་དང་། འཁྲུངས་དཔེ་རྣམས་ལས་ཅུང་ཞིབ་ཅིང་གསལ་ཙམ་གྱི་རྒྱས་བཤད་བྱས་པ་དང་། སྔ་རབས་ཀྱི་གཞུང་འཁྲུངས་དཔེ་ཐམས་ཅད་ལ་ད་སྤྱིར་བཏང་ང་ཚོ་དེ་མང་ཆེ་བ་ཡ་ཅིག་འཁྲུངས་དཔེ་ཐམས་ཅད་ད་ཚིགས་བཅད་རེད། ད་ནི་རྒྱས་བཤད་དེ་ཚོ་ནང་ལོགས་ལ་ད་ལོ་སྡོང་མཎྜལ་དེ་ཚོ་མཚན་ཉིད་སྤྱིར་བཏང་པ་རེད། ད་ལོ་སྡོང་མཎྜལ་རྩ་བ་དེ་ཚོ་གི་མཚན་ཉིད་ཆ་ཚང་བ་བཤད་བཞག་པ་ཧ་ཅང་ཉུང་ཉུང་འདུག་དེ་ནི་ད་སྤྱིར་བཏང་མེ་ཏོག་དཀར་པོ་ཡིན་གསུངས་པ། དེ་ནི་སྡོང་པོ་ཆེན་པོ་ཡིན་གསུངས་པ། འོ་དེ་འདྲའི་ཙང་དེ་ནི་དེ་འདྲའི་ལ་སོགས་པ་ད་ཚང་མ་དེ་འདྲའི་མ་རེད་དེ། དེ་ནི་དེ་འདྲ་བྱས་ཡོང་དུས་དེ་ནི་ད་ལྟ་ང་ཚོ་ད་དེ་ཚོ་ལ་བལྟས་ནས་དེ་ནི་ས་གནས་དངོས་ལ་འགྲོ་སྔོན་དེ་ཚོ་ལ་ད་ལུང་པ་རེ་རེ་གི་ལྷ་རྗེ་རེ་རེ་ལ་དེ་བཀའ་འདྲི་ཞུ་དེ་བྱས་ཡོང་དུས་ད་རེས་གསུངས་བཞག་པ་དེའི་དོན་ལ་ད་དེ་མི་འདྲ་རྒྱུ་མི་འདུག་བསམ་སོང་། ཡང་ལུང་པ་གཅིག་གི་ནང་ན་སླེབས་ཚར་དུས་ལྷ་རྗེ་དེ་གིས་འོ་ད་དེ་དེ་འདྲའི་གསུངས་ཡོད་རེད། དེ་དེ་འདྲའི་རེད་ད་ཟེར། དེ་དེ་འདྲའི་བྱས་ཡོང་དུས་འོ་དེ་ཡང་འདྲ་པོ་འདུག་བསམ་སོང་། ད་དེ་འདྲའི་མང་པོ་བྱས་ཡོང་འདུག་དེ་བྱས་ཡོང་དུས་ད་ལྟ་འདིའི་ནང་ལ་དེ་ཚོ་ལ་ཏོག་ཙམ་ཞིབ་ཅིང་གསལ་བ། ཞིབ་ཅིང་གསལ་བ་ག་འདྲ་ཅིག་ཡོད་ཟེར་ན། མེ་ཏོག་ཐམས་ཅད་ལ་དཔེར་ན་མེ་ཏོག་ཁ་དོག་ཡ་ཅིག་བཤད་མ་དགོས་པ་རེད། ཁ་ ཁ་དོག་དཀར་པོ་ཡིན་ན་དཀར་མདངས་དེ་ག་འདྲས་བྱུང་ཡོད། དཀར་སྐྱ་ཡིན་ན་ཡང་ན་དཀར་སེར་ཡིན་ན་ཡང་ན་དཀར་ལ་དམར་མདངས་ལྡན་པ་ཡིན་ད། དེ་འདྲའི་ལ་སོགས་པ་གི་ཁྱད་པར་མང་པོ་ཡོང་འདུག་དེའི་ནང་བཞིན་གྱི་དེ་ནས་མེ་ཏོག་གི་འདབ་མ་དེ་ཚོ། མེ་ཏོག་རྩི་ཤིང་མང་ཕལ་ཆེར་གྱི་མེ་ཏོག་ལ་ཡང་འདབ་མ་དེ་ཚོ་ལ་ངེས་གཏན་ཡོད་པ་དེ་འདྲ་རེད། འདབ་མ་བཞི་ཅན་གྱི་མེ་ཏོག་འདབ་མ་ལྔ་ཅན་གྱི་མེ་ཏོག་ཨ་ནི་འདབ་མ་བདུན་ཅན་གྱི་མེ་ཏོག་དྲུག་ཅན་གྱི་མེ་ཏོག་དེ་འདྲ་ལ་སོགས་པ། གཏན་འཁེལ་ཡོད་པ་དེ་འདྲ་རེད། ད་ང་ཚོ་ཁུར་མོང་དང་དེ་འདྲ་ལ་སོགས་པ་ལ་ཡང་འདབ་མ་མང་པོ་ཡོད་ཚར་དུས་སྤྱིར་བཏང་དེ་ནི་རྩིས་རྒྱབ་འདུག་ཉེན་ཡོད་མ་རེད་དེ། གཏན་འཁེལ་མེད་པ་དེ་འདྲ་ཡོང་འོང་ས་རེད། ཆེ་ཆུང་དང་དེ་འདྲ་གི་འདབ་མ་མང་ཉུང་གཏན་འཁེལ་མེད་པ་དེ་འདྲ་ཡོད་མུས་རེད་འདུག་དེ་བྱེད་དུས་འདིའི་ནང་ལ་མེ་ཏོག་བཤད་པའི་སྐབས་སུ་ལ་ཡང་སྤྱིར་བཏང་དེ་ནི་འདབ་མ་གི་ཁྱད་ཆོས་དང་དེ་འདྲ་ལ་སོགས་པ། མདོར་ན་དེ་ནི་རྩ་བ་ནས། དེ་ནི་འབྲས་བུ་མ་རེད་པ་དེ་ཆོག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 ་དེ་ག་འདྲ་ཅིག་ཡོད་པ་དེ་ཚོ་དེ་བཤད་ཡོད། དེང་དུས་སྐྱེ་དངོས་རིག་པ་བ་རྣམས་ཀྱིས་བཤད་པ་ལས་བསྡུས་ཙམ་གྱི་ངོ་སྤྲོད་བྱས་པ། བྱས་པས་སྤྱིར་བཏང་རྒྱས་བསྡུས་ཐད་འོས་འཚམ་ཞིག་དང་གོ་སླ་བ་ཅིག་བྱུང་ཡོད། ད་དེང་དུས་དེ་ནི་སྐྱེ་དངོས་རིག་པ་དེ་ཚོ་གི་དེ་ནི་རྩི་ཤིང་ལ་དབྱེ་བ་འབྱེད་པའི་སྐབས་སུ་ལ། ད་གྲི་བོ་ཞིག་དེ་ཚོ་བཤད་ཡོང་པའི་སྐབས་སུ་ལ། དེ་ནི་ལོ་མ་དེ་ཚོ་གི་བ་སྤུ་དེ་ཚོ་ལ་ཧའོ་མི་ག་ཚད་ཡོད། ཨ་ནི་ལོ་མ་གི་ཞིང་ཁ་ལ་དེ་ནི་ཧའོ་མི་ག་ཚད་ཡོད། དེ་ནི་དེ་ཚོ་གི་དེ་ནི་ཧ་ལམ་ད་ཅི་ཤིན་ཏུ་ཞིབ་ཅིང་ཕྲ་བ་དེ་འདྲ་རེད། དེ་བྱས་ཡོང་དུས་དེ་ནི་དགེ་མཚན་ག་རེ་འདུག་ཟེར་ན། དེ་ཚོ་དེ་ནི་གཏན་འཁེལ་ཡོད་པ་རྣམས་བཤད་འོང་པའི་སྐབས་སུ་ལ་དེ་ནི་རེད་མ་རེད་བསྡུར་དགོས་ན་ལམ་སང་ལྟ་ཆོག་པ་དེ་འདྲ་ཡོང་གི་འདུག་སྟེ། ད་ང་ཚོ་གི་དེ་འདྲ་ཅིག་བཤད་དགོས་ན་མང་པོ་ཅིག་ཤེས་གི་མི་འདུག་ལ། དེ་ནི་ངས་དེ་ན་བྲིས་བཞག་ན་དེ་ནི་ལྟ་མི་གི་ལྟ་མ་ཚར་བ། འོ་དེ་འདྲ་རེད། དེ་བྱས་དུས་ད་སྤྱིར་བཏང་འོས་འཚམ་ར་ཅིག་བྱས་ནས་དེ་འདྲ་བྱས་ཡོད། དེ་ནས་སྐད་རིགས་མང་པོ་ཤེས་པའི་མཁས་དབང་རྣམས་སྨོས་ཅི། ཡིན་ངོ་ཤེས་ཙམ་གྱི་སྐྱེ་བོ་ཕལ་པ་ཞིག་ཡིན་ཀྱང་མིན་ངོ་ཤེས་ཐུབ་པ་ཅིག་བྱས་ཡོད། འདི། ད་ང་ཚོ་རྒྱ་སྐད་ཤེས། ལ་ཏིང་ཤེས། དེ་ནས་དེ་ནང་བཞིན་གྱི་སཾ་སྐྲྀ་ཏ་ཤེས། དེ་འདྲ་ལ་སོགས་པ་ཐམས་ཅད་ཅིག་ཤེས་མཁན་དེ་འདྲ་གི་ཡིན་ན་འདི་ལ་ལྟ་ཆོག་ཆོག་ཅིག་ཡོད། ད་དེ་མ་ཡིན་ན་ཡང་དེ་ནི་ད་སྨན་གྱི་མིང་དེ་ཕར་ཀློག་ཤེས་ཙམ་ཡོད་མི་དེ་འདྲ་ལ་སོགས་པ་གི་དེ་བྱས་དུས་སྤྱིར་བཏང་སྨན་ངོ་དེ་ཤེས་འགྲོ་གི་འདུག་མི་སེར་དེ་ཚོ་དེ་པར་དེ་ཚོ་ཕར་སྟོན་དེ་བྱས་དུས་འོ་དེ་ང་ཚོའི་ས་ཆ་ལ་དེ་ཡོད་རེད། ཅིག་ཅིག་ཟེར་གི་རེད། མིང་མིང་ཟེར་གི་རེད། དེ་ནི་ལུང་པ་རང་རང་གི་མིང་མི་འདྲ་བ་ཡོད། དེ་བྱས་དུས་དེ་ཚོ་ཤེས། དེ་འདྲ་ཡོང་གི་འདུག་འདི་ད་དགེ་མཚན་གྱི་ཐོག་ནས་ཀློག་པ་པོ་གི་ཆུ་ཚད་དེ་མཐོ་དམན་ཅི་འདྲ་ཅིག་ཡིན་ན་ཅིག་ལྟ་ཐུབ་པ་འདྲ་དེ་འདྲ་ཅིག་བྱུང་ཡོད་ཟེར་མི་རེད། ད་འདི་ནང་ད་ང་གི་བྲི་ཐུབ་མི་འདུག་མི་ཚད་ཡང་ཕྱོགས་གཅིག་ནས་བཤད་ན་ད་འདིའི་ནང་གི་དེ་ཡོད་ཚད་མེད་ཚད་ཚང་མ་དེ་ཀློག་པ་པོ་གཅིག་གིས་ཤེས་ཐུབ་པ་ཅིག་ཁྱོན་ནས་བྱུང་མི་འདུག་ཐ་ན་ང་རང་འདྲ་ཅིག་ཡིན་ན་ད་ལ་ཏིང་དེ་ཚོ་ཀློག་ཤེས་གི་ཡོད་མ་རེད། ཁོ་རང་ལ་དེ་ནས་ད་རེས་ན་ནི་ཚོད་ལྟ་ནས་ཤོད་ནས་དེ་འདྲ་བྱས་བསྡད་པ་རེད་མ་གཏོགས་ངས་ཀློག་ཤེས་གི་ཡོད་མ་རེད། དེ་བྱས་དུས་དེ་ནས་ཁ་ཤས་རྒྱ་ཡིག་ཤེས་གི་མི་འདུག་ཁ་ཤས་དེ་ནས་དེ་དེང་སང་གི་འགྲོ་སྟངས་ཀྱི་སྐད་དེ་ཚོ་ཡང་རྒྱ་ཡིག་ཚུར་བསྒྱུར་འོང་པ་དེ་ཚོ་གོ་བ་ལེན་ཐུབ་གི་མི་འདུག་དེ་འདྲ་དེ་འདྲ་བྱས་དུས་ཡང་འདི་ལ་དེ་ནས་ཡོངས་རྫོགས་ད་ཀློག་པ་པོ་གཅིག་གི་ཆ་ཚང་བ་ཤེས་ཐུབ་པ་ཁྱོན་ནས་ཡོང་མི་འདུག་དེ་འདྲ་ཅིག་ཆགས་བསྡད་ཤག་འོ་རེད། ད་དེང་དུས་སྐྱེ་དངོས་རིག་པ་བའི་སྡེ་ཚན་དབྱེ་སྐབས། ད་འདི་ང་ཚོ་ད་ལྟ་སྐྱེ་དངོས་རིག་པ་ཟེར་མི་འདི་ནང་ལ་ད་ལྟ་དོན་དངོས་དང་གྲི་གུག་གཉིས་ཀ་འདུས་བསྡད་ཡོད། དེ་བྱས་ཡོང་དུས་ད་འདི་ཚོ་གི་སྡེ་ཚན་དབྱེ་བའི་གི་སྐབས་སུ་ལ་ ག་འདྲས་དབྱེ་དགོས་པ་རེད་ཟེར་ན། ད་ད་ལྟ་དེའི་ནང་ལ་ཇེ་མན་ཀང་མུ་ཁུ་ཙུ་སུ་ཙུ་ཀྲུང་། དེ་འདྲའི་ནང་གི་དབྱེ་བ་ཡོད་དེ། ཁྱེད་རྣམ་པ་དེ་ནི་ད་སློབ་འབྲིང་ནང་ནས་རེ་ཕྲུ་གུ་ཞིག་སོ་སློབ་སྦྱོང་བྱས་མྱོང་ཡོད་ན་ད་དེ་ཤེས་ཀྱི་རེད། སིང་བོ་སློབ་སྦྱོང་བྱས་མྱོང་། དེ་བྱས་ཡོང་དུས་ཇེ་ཟེར་མི་དེ་དེ་ནི་ད་ཁྲི་བོ་ཇེ། ཏུང་བོ་ཇེ། ཁོང་བོ་ཇེ་ཟེར། ད་འདི་ཇེ་གསུམ་རང་རེད། དེ་ད་དེང་དུས་ཁོ་རང་ཅ་ལག་ངོས་བཟུང་རྒྱུ་དབྱེ་བ་འབྱེད་རྒྱུ་ཚང་མ་དེ་དེ་ནི་དེའི་སང་གི་ཇེ་ནང་ལ་འགྲོ་གི་རེད། ད་དེའི་ཞབས་ལ་དེ་ནི་མན་ཀང་མུ་ཁུ་ཟེར་མི་དེ་ཚོ་ད་སྲོག་ཆགས་འདྲ་པོ་ཡིན་ན་དེ་འདྲ་ཡོད་ལེ་རེད། རྩི་ཤིང་ལ་དེ་ཡོད་ལེ་རེད། འོ་དེ་བྱས་ཡོང་དུས་དེ་ནི་དེ་ཚོ་སྡེ་ཚན་ཆེ་ཆུང་ད་དེང་སང་ང་ཚོ་ཅིག་ཡིན་ན་ཞིང་ཆེན་འདྲ་པོ། དེ་ནི་དེའི་ཞབས་ནས་གྲོང་ཁྱེར་འདྲ་པོ། དེའི་ཞབས་ནས་རྫོང་འདྲ་པོ། དེའི་ཞབས་ནས་དེ་ནི་ཤང་། ཚུན། དེ་ནི་གཙོ་བོ་དུད་ཚང་། ད་མི་དེ་ག་རེ་རེད། ད་དེ་འདྲའི་དབྱེ་བ་ཕྱེ་བཞག་པ་འདྲ་པོ་དེ་རེད། དེ་བྱས་ཡོང་དུས་ད་དེ་ལ་དང་པོ་གྲངས་ཀ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་དབྱེ་རྒྱུ་ཡོད་པ་ཅིག་ད་དེའི་ནང་ནས་མན་དེ་ནས་འགོ་བཟུང་སྟེ་ཡ་མན་ཟེར་མི། ཡ་ཀང་ཟེར་མི། ཡ་མོ་ཟེར་མི། ཡ་ཁུ་ཟེར་མི། ཡ་ཙུ་ཟེར་མི། ཡ་སུ་ཟེར་མི། ཡ་ཙུ་ཟེར་མི། ད་ནི་ཡ་ཀྲུང་ཟེར་མི། ད་ད་དུང་ཀྲུང་ལ་ཡ་ཀྲུང་དང་པེན་ཀྲུང་ཟེར། ཡང་དེའི་ནང་ལ་དེ་འདྲ་བྱས། ད་ཤིན་ཏུ་ཞིབ་ཅིང་ཕྲ་བ་ད་དེ་འདྲ་བྱས་དབྱེ་བ་ཕྱེ་རྒྱུ་ཡོད་པ་དེ་འདྲ་རེད། ད་མདོར་ན་ཀྲུང་ཟེར་མི་དེ་ལ་སླེབས་ཚར་བའི་གི་སྐབས་སུ་ལ་དེ་ནི་ཅ་ལག་དེ་ག་འདྲ་ཡིན་པ་ཅིག་གཏན་ལ་འཁེལ་བ་དེ་བཏིང་ཐུབ་ན་དེ་འདྲ་རེད། དེ་བྱས་དུས། ད་དབྱེ་བ་ཤིན་ཏུ་མང་པོ་རེད། ཞེས་པ་སོགས་རིམ་པ་ཤིན་ཏུ་མང་པོ་ཡོད་ཀྱང་། སྐབས་འདིར་རྒྱ་ཡིག་དང་ལ་ཏིན་གྱི་སྡེ། ད་ཁུ་ཟེར་མི་དེ་འདིའི་ནང་ནས་སྡེ་ཞེས་བསྒྱུར་བ་ཡིན། ད་འདི་ཚོ་ང་རང་གིས་དེ་འདྲ་བྱས་ཚུར་བསྒྱུར་ཏེ་བྱས་པ་ཡིན། ད་ལྟ་ང་ཚོ་སྡེ་ཁག་དང་དེ་འདྲ་ཟེར་གི། ད་ཚན་ཁག་དང་དེ་འདྲ་ཟེར་གི། དེ་བྱས་དུས་འདིའི་ནང་ནས་ཁུ་ཟེར་མི་དེ་སྡེ་ཡིན། དེ་ནས་སུའུ་ཟེར་མི་དེ་ལ་རིགས་ཟེར་བསྒྱུར་བ་ཡིན། སུའུ་དེ་ལ་རེད། ད་ངས་རྒྱ་ཡིག་ཡག་པོ་ཀློག་ལེ་མ་རེད། ངས་ཕིན་ཡིན་ཁྱོན་ནས་བསླབ་མྱོང་ལེ་མ་རེད། ད་ལྟ་ཕིན་ཡིན་མི་ཤེས། དེ་ནས་རྒྱ་ཡིག་སྒྲ་དག་པོ་ཀློག་ཤེས་གི་མ་རེད། ད་རྒྱ་གི་ག་འདྲས་ཟེར་གི་འདུག་ན་འདི་འདྲས་ཟེར་ཏེ་བྱས་བསྡད་པ། ད་ལྟ་ནི་དེ་ནས་སྔོན་མ་དེ་ནས་དེ་གྲོང་གསེབ་ལ་མའོ་ཀྲུའུ་ཞི་ཡིག་ལུགས་ཟེར་མི་དེ་དེ་ནི་ཚང་མ་གཞས་དེ་ལ་སྦྱོར་ཡོད་རེད། དེ་གཞས་དེ་གཏོང་ཤེས་དགོས་རེད། དེ་གཏོང་དུས་དེ་ནི་ད་ད་རེས་གཞས་སློབ་མཁན་གྱི་ཕྱིར་སེ་དེ་བཏང་བྱས་ཡོད་དུས་དེ་ཁོ་ལོ་ཆུང་ཆུང་རེད། ཡག་པོ་ཤེས་ཀྱི་ཡོད། ད་དེ་ངག་སྐྱོར་བཏང་ཚར་བ་ན་ཅིག་ཆགས་ཚར་དུས་ད་གིན་དེ་ཡུལ་ལུགས་ཀྱི་དེབ་ནང་དུ་ན་ལྟ་ནས་ཡིག་འབྲུ་དེ་ག་རེ་ག་རེ་རེད། ཆོག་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 རེད། ད་ལྟ་དེ་བྱས། ད་ང་གི་རྒྱ་ཡིག་སློབ་སྦྱོང་དེ་བྱེད་སྟངས་དེ་འདྲ་རེད་མི་ཚོ། ད་ནི་སློབ་ཁང་ནང་ལ་པོ་ཕོ་མོ་ཧོ་ཟེར་ནས་མ་རྩ་སློབ་མྱོང་ཡོད་ལེ་མ་རེད། འོ་དེ་འདྲ་བྱས་ཏེ་དེ་སྒྲ་དག་པོ་ཁྱོན་ནས་ཡོད་ལེ་མ་རེད། ད་ནི་ཏོག་ཙམ་ཤེས་པ་དེ་ཚོ་ད་སྔ་མ་མ་ཆབ་མདོ་གི་རྒྱུད་དེ་ཚོ་སི་ཁྲོན་གི་སི་ཁྲོན་ཧྭ་དེ་ད་ནི་སྐད་དེ་ད་དེ་འདྲའི་འདྲ་པོ་རེད། དེ་བྱས་དུས་སྒྲ་དག་པོ་ཡོད་ལེ་མ་རེད། འོ་སུ་བྱས་ད་ཀྲུང་ཟེར་མི་དེ་རྣམ་པ། ད་མཐར་ཐུག་དེ་དེ་ནི་རྣམ་པ་དབྱེ་བ། འདི་རྣམ་པ་ཟེར་མི་དེ་དེ་ནི་རྣམ་པ་གཅིག་རྣམ་གཅིག་ཟེར་མི་དེ་སོགས་ལ་སོགས་པ་ཡན་ལག་བརྒྱད་པ་སོགས་རེད། ང་ཚོ་སྒྲ་སྦྱོར་ངེས་པ་རེད་དེ། རྒྱ་འགྱུར་གྱི་གཞུང་དེ་སོགས་ནང་ལ་ད་ད་ལྟ་ང་ཚོ་རྒྱ་སྐད་ཀྱི་གཅིག་གཅིག་ཡིད་ཀྲུང་མེ་མེ་ཡིད་ཀྲུང་ཟེར་མི་དེ་ལ་ད། དེ་འདྲ་པོ་ལ་དེ་ནི་རྣམ་གཅིག་རྣམ་གཅིག་གསུང་གི་འདུག་ད་འདིའི་ནང་ནས་རྣམ་པ་མདོར་བསྡུས་ནས་བཤད་ན་དེ་ནི་ཁོ་རང་མཐའ་མཇུག་གི་དེ་ད་ན་རྣམ་པ་དེ་ཡིན་ཟེར་མི་དེ་ཡིན། འོ་ཀྲུང་བཅས་རིམ་པ་གསུམ་ཙམ་བཀོད་ཡོད། ད་ དེའི་གི་ཟུར་གི་ཡི་གེ་འདྲ་དེ་ཚོ་ད་ལྟ་ལ་ཏིང་གི་ཁོ་རང་ཁུ་ཟེར་མི་འདུག་སུའུ་ཟེར་མི་ཀྲུང་ཟེར་མི་འདུག་སོགས་ཀྱི་མིང་རེད་འདུག་ད་ཀློག་ཤེས་ལེ་མ་རེད། བྲིས་ཀྱི་ཡོད་ལེ་རེད། སྐྱེ་དངོས་ངོས་འཛིན་དང་དབྱེ་འབྱེད་བྱེད་པར་ཤེས་བྱ་འདི་གལ་ཆེན་པོ་ཡིན་པས། སླད་མར་སྨན་རིགས་ངོས་འཛིན་ལ་འབྲེལ་ཡོད་བློ་གསར་གཞོན་ནུ་རྣམས་ཀྱིས་ངེས་པར་དུ་ཤེས་དགོས་པ་ཞིག་ཡིན། འདི་བོད་སྨན་སློབ་སྦྱོང་བྱེད་ཀྱི་རེད། ད་དེ་ཚོ་དགོས་པ་ཆེ་ཡོད་བསམ་བསམ་དེ་འདྲ་ཤར་རྒྱུ་རེད་དེ། ད་ང་ཚོ་ཞིབ་ཅིང་ཕྲ་བ་དེ་འདྲ་བྱེད་དགོས་ན་ད་འདི་ཚོ་མ་ཤེས་ན་དེང་སང་ང་ཚོ་དེ་ནས་药典标准ཨ་སོགས་ལ་སོགས་པ་ལག་བསྟར་བྱས་ཏེ་བྱེད་པའི་སྐབས་སུ་ལ། ད་སྨན་དེ་ཚོ་ག་རེ་རེད་ཟེར་ཡོང་དུས་植物基源དེ་བཤད་ཤེས་དགོས་འདུག་ད་འདི་མ་ཤེས་ཚར་དུས་དེ་ནས་སྐད་ཆ་བྱེད་དུས་ཁག་པོ་ཞེ་པོ་རེད། ད་ཁྱོད་ཚོའི་ས་ནས་ག་རེ་བཏང་གི་རེད་ཟེར་ཏེ། ང་ཚོའི་ས་ནས་དེ་ནས་ད་རྫ་མཐོན་པོ་ལ་སྐྱེས་འདུག་མཁན་གྱི་དེ་ནས་མེ་ཏོག་སེར་པོ་ཅན་ལོ་མ་གཅིག་གཅིག་ཡོད་མི་དེ་བཏང་གི་རེད་ཟེར་བ། དེ་འདྲའི་ཅིག་སྐད་ཆ་བཤད་དགོས་འདུག་ད་ད་ལྟ་འདིའི་གི་དེ་ཤེས་ན་མ་མཐར་ཡང་དེ་གི་ཅིག་དེའི་གཟུགས་དེ་གི་དེ་ནས་ཅིག་རེད་ཤག་ཟེར་མོ་འདྲ། དཔེར་ན་དེ་ནས་山西ཁུལ་གི་当归属གི་植物ཅིག་རེད་ཟེར་མོ་འདྲ། དེ་ནས་དེ་འདྲའི་འདྲ་ཅིག་བཤད་ཤེས་མི་ཞིག་བྱུང་ན་དེ་ནས་ཏོག་ཙམ་ཏོག་ཙམ་གོ་ཆོད་གི་འདུག་ད་རྗེས་མ་ཁྱེད་རྣམ་པ་འདྲ་པོ་དེ་ནས་药监部门འདྲ་ལ་སོགས་པ་ཕྱག་ལས་གནང་དགོས་ཡ་ན། དེ་ནས་སྨན་བཟོ་གྲྭ་དེ་སོགས་ཀྱི་ལས་ཀ་ལས་ནས་དེ་སོགས་ཀྱི་ཟིན་པོ་ཚད་ལེན་བཟོ་དགོས་པ། ད་དེ་འདྲའི་འདྲ་པོ་ཡིན་ན་ད་འདི་ཡི་གི་ཤེས་བྱ་དེ་སོགས་ཏོག་ཙམ་མ་ཤེས་ན་དེ་ནས་ཁྱོན་ནས་ལས་ཀ་བྱེད་རྒྱུ་མེད་པ་དེ་འདྲ་ཆགས་འོང་གི། འདི་ཁ་ཤས་ཀྱིས་དེ་འདྲ་གསུང་གི་འདུག་ད་དེ་ཚོ་མ་ཤེས་ན་བོད་སྨན་དེ་སྔ་དེ་ནས་མི་ལོ་སྟོང་ཕྲག་མང་པོ་རེད་དེ་དེ་བྱས་འདུག་ད་དེ་ཟེར་དེ་ནས་བོད་སྨན་རྒྱ་ཡིག་ལ་དེ་འདྲ་ཅིག་བསྒྱུར་ན་ཡག་པོ་ཡོད་མ་རེད་གསུང་མི་དེ་རྙོག་དྲ་རེད་ཤག་གསུང་མི་མང་པོ་རེད། དེ་ནས་论文ནང་ལ་དེ་འདྲ་རྒྱ་ཡིག་འདྲ་ཙ་རེ་ཙོ་རེ་ད་དེ་ཅིག་ཡི་གེ་འདྲ་མི་འདྲ་མང་པོ་བྲིས་ན་ཡག་པོ་མི་འདུག་གསུང་། འོ་དེ་འདྲ་གསུང་མཁན་མང་པོ་རེད། ཁ་ཤས་དེ་དུས་དེ་ནས་论文ནང་ལ་དེ་འདྲ་བྲིས་བཞག་དུས་论文རྦད་དེ་བཀག་བཞག་ནས་བྱུང་འདུག་འདི་ང་ཚོ་ད་ལྟ་དེ་ནས་གནས་བབ་དེ་དེ་འདྲ་ཅིག་རེད། ད་ཤེས་པ་ང་གི་ལྟ་ན་འདི་ཤེས་དགོས་ས་རེད་བསམ་བསམ་རེད། ང་མི་རྒན་གོག་རེད། ངོ་མ་ཡིན་ན་དེ་ནས་ཀླད་པ་ཤིན་ཏུ་རྙིང་པ་རེད། འོ་དེ་བྱས་དུས་ད་ནི་དེང་དུས་ཀྱི་ཤེས་བྱ་དེ་སོགས་ཚུར་ཤེས་ཚུགས་བྱེད་རྒྱུ་ལ་དཀའ་ལས་ཆེན་པོ་ཡོད་པ་རེད་དེ། ད་ལྟ་འདུག་སེ་བཏང་འདུག་དུས་དེ་སོགས་མ་ཤེས་ན་མ་འོངས་པ་ང་ཚོ་བོད་སྨན་དེ་ནི་ཕྱག་ལས་གནང་མཁན་དང་ས་ལ་ད་དཀའ་ལས་མཐོང་རྒྱུ་རེད་བསམ་བསམ་དེ་ད་ནི་དེ་འདྲ་ཅིག་མཐོང་གི་འདུག་འདིའི་ནང་གི་སྨན་གྱི་དེ་ནི་མིང་དེ་སོགས་ལ་རྒྱ་ཡིག་དང་ལ་ཏིང་དང་དེ་སོགས་ཚང་མ་ཡོང་འདུག་དགོས་པ་དེ་ད་དེ་རྒྱན་ཆ་མ་རེད། ཁོ་རང་ད་ཡིན་གཅིག་མིན་གཅིག་དེ་ཅིག་ད་གིན་ཅ་ལག་དེ་ཚོ་ངོས་ཟིན་པ་བྱེད་རྒྱུ་ལ་ད་དེང་དུས་དེ་འདྲ་ཅིག་དགོས་ཀྱི་འདུག་བསམ་བསམ་བྱས་ནས་དེ་བྱས་བཞག་པ་རེད། ད་ལྟ་ཁ་ཤས་ཀྱིས་ཡང་དེ། འགྲེམས་སྟོན་ཁང་ཟེར་གི་མ་ནི་དེ་འདྲ་ད་标本ཟེར་དེ་འདྲ་བཟོས་བཞག་པ་ལ་ད་ནི་标签དེ་འདྲ་བཞག་འོང་དུས་རྒྱ་ཡིག་བོད་ཡིག་དེ་སོགས་ལ་ཏིང་དེ་སོགས་ད་ལྟ་དང་ཤོད་ཆོག་ཆོག་ཡོད་རེད་བ། ཨ་ནི་དེ་བཞག་དེ་འདྲ་གནང་གི་འདུག་ད་དེ་བཞག་འོང་དུས་ཡང་ག་འདྲ་འོང་འདུག་ཟེར་ན། ཁོང་རྣམ་པ་གི་ངོས་འཛིན་བྱས་བཞག་པ་གི་སྨན་དེ་དེ་ན་བཞག་ཨ་ནི་རྒྱ་ཡིག་བོད་ཡིག་ལ་ཏིང་དེ་སོགས་འདིའི་ནང་ནས་ཕར་བཤུས། དེ་དེ་ན་བཞག་ཤོག་དེ་བཞག་བཞག་དུས་ད་རྒྱ་ཡིག་ཤེས་མཁན་ལ་ལ་ཏིང་ཤེས་མཁན་གྱིས་ཅིག་བལྟ་འོང་ན་དེ་ནོར་བསྡད་ཤག་ཟེར་ལམ་སང་ཤེས་ཡོང་རེད་བ། ད་ང་ཚོ་ཡང་ཤེས་མི་དེ་ཉུང་ཉུང་རེད་མ་གཏོགས་དེ་ནི་ད་ལྟ་ཡང་དེ་འདྲ་ལ་དཀའ་ལས་ཞེ་པོ་འོང་རེད། ད་དེ་ཚོ། དེ་ནི་ད་ལྟ་སྤྱི་ཚོགས་ཐོག་ཟེར་དགོས་སུ་ད་ཅི་ཟེར་དགོས་གོ། འདིའི་དུས་སྐབས་ལ། ཤེས་དགོས་རྒྱུ་དེ་ཤིན་ཏུ་མང་པོ་རེད་ཤག་ཟེར། དེ་ནས་ད་འདི་གི་ཕྱི་འདི་ཕྲུ་གུ་གི་ཤེས་བྱ་དེ་མ་ཤེས་པ་ཡིན་ན། ད་གང་ལྟར་རྗེས་མ་ང་ཚོ་དེ་རྒྱལ་ཁབ་ཀྱི་དེ་ནས་ཁྲིམས་ལུགས་ཀྱི་ཐོག་ནས་སྨན་རྫས་དོ་དམ་བྱེད་པའི་གི་ཞབས་ནས་ལས་ཀ་ལས་དགོས་ངེས་ཡིན་ན། དེ་ནས་ད་དེ་ཚོ་མ་ཤེས་ན་དེ་ནས་ཁག་པོ་རེད་དེ་ཤག་འོ་དེ་རེད། ད་དེ་ཁུ་སུའུ་ཀྲུང་རྒྱ་ཡིག་གི་དབྱེ་སྟངས་དེ་ཡིན། དེ་འདྲ་བྱས་ཡོད། འོན་ཀྱང་འདི་དག་ཐད་ཀར་བོད་ཡིག་ཏུ་བསྒྱུར་ནས་བོད་སྨན་སྡེ་ཚན་དབྱེ་འབྱེད་དུ་བྱས་ན་ཧ་ཅང་མི་འཚམ་པ་སྟེ།